ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བི་ཌིའོ་དེ་ཐབ་ཚང་ནས་འགོ་བཙུགས་ཡོད་དོ་ལོ། ང་ག་ཅི་ལབ་ན་ཁ་ལག་བཟོས་བསྡད་ཡ་དེ། དེ་རིང་ཏོག་ཙམ་ཏོག་ཙམ་ཇ་མངར་མོ་ཅིག་བཟོས་བསྡད་ཡ། བློ་བཟང་ཁོ་རང་ཞོགས་ཀས་ཀོ་ཧྥི་བཟོ་ནས་ཁྱེར་སོང་ར། ང་དེ་རིང་ཏོག་ཙམ་ཕྱི་པོ་ལངས་ཡིན་པ། བློ་བཟང་ཁོ་རང་གིས་ཀོ་ཧྥི་བཏུང་ཡིན་པས་ལབ་སོང་ང་ལ། ང་ཀོ་ཧྥི་ཉུང་ཉུང་ཅིག་བཏུང་ཡིན། ང་ཀོ་ཧྥི་དེ་འདྲ་བཏུང་ཡ་ཞེ་དྲག་ང་ཨ་དད་ཡོད་མ་ར། བྷི་ལེག་ཀོ་ཧྥི་དེ། ངས་མདང་དགོང་བིན་ཌི་མདང་དགོང་པུ་ར་གཏུབ་ནས་ངས་གྲ་སྒྲིག་བྱས་ནས་དངོས་ཆོས་ཆོས་ཅིག་བཞག་ཡིན་ར། འོ་དེ་བྱས་ནས་ཁ་སང་ངས་ཀ་རི་ལ་དེ་ཚོ་ཚང་མ་བཟོས་ཡིན་ར། ཡིན་ན་ང་བི་ཌིའོ་རྒྱག་ཡ་རག་མ་སོང་། ད་དེ་རིང་ངེད་ཀྱི་ཀོན་ཊེན་དེ་ཁ་ལག་ནས་འགོ་བཙུགས་ཡིན་ད། ཨ་ནི་ཁ་སང་ངས་ཀ་རི་ལ་བཟོས་ཡིན། ཨ་ནི་ག་རེ་བཟོས་རེད། ཀ་རི་ལ་བྱས་ཕུལ་གོ་བི་དང་ཤ་འདྲ་བོ་ཞིག་བཟོས་ཡིན་ར། ཨ་ནི་འོ་དེ་བཟོས་ཚར་ཡིན། ཟ་ཚར་ཡིན་ར། ད་དེ་དེ་རིང་ང་བིན་ཌི་དེ་གཅིག་བརྔོས་བཞག་ཡིན་པ། ཁ་སང་ནས་ངས་ཉོས་ནས་བཞག་ར། ཡ་འཕྲོ་བརླག་འགྲོ་ཟེར་ར། ངས་བཟོས་བཞག་ཡིན། བིན་ཌི་བཟོས་དང་ཇ་མངར་མོ་ཉུང་ཉུང་ཞིག་བཟོས་ཡིན་པ། ང་ཇ་མངར་མོ་བཏུང་ཡིན་པ། ཞོགས་ཀས་ཇ་མངར་མོ་དེ་མ་བཏུང་ན་བློ་བདེ་ས་མ་རེད། ང་ཇ་མངར་མོ་དེ་ཏོག་ཙམ་བསྐོལ་བྱུང་ཡིན། ཨ་ནི་བིན་ཌི་དེ་གཅིག་བཟོས་ར། ཨ་ནི་ངས་འབྲས་བཙུགས་བཞག་ཡོད་དེ་ལ། འབྲས་བཙུགས་བཞག་ཡོད་ར། ཨ་ནི་ང་འབྲས་བཙུགས་བྱས། ཨ་ནི་ང་རང་ཁ་ལག་ཏོག་ཙམ་ཟ། ཨ་ནི་ད་འདི་ར་ཁ་ལོག་རེད། བྷི་རེག་ཕ་སི་ལབ་ན་བྷི་རེག་ཕ་སི་རེད་རེད། ང་འབྲས་དང་བིན་ཌི་ཏོག་ཙམ་ཟ་ཡ་ཡིན་པ། ཁ་ཅིག་ལ་ང་བིན་ཌི་ག་བ་ཡོད། འདི་ཐབ་ཚང་ག་ནས་སྒེའུ་ཁུང་པར་ད་དེ། ཨ་ནི་འོ་འདྲ་རེད། ད་དེ་སབ་ཇི་དེ་དེ་བཙུགས་བཞག་ཡོད། ཨ་ནི་ཇ་དེ་མེ་ཆུང་ཆུང་བཏང་ནས་བཞག་ཞིག་ཏོག་ཙམ་ཁོལ་བྱས་ཡིན་པ། ཨ་ནི་འབྲས་བཙུགས་བཞག་ཡོད། ཨ་ནི་ད་རིང་ང་ག་ཅིག་ལ་ན་ཀེམ་ར་དེ་ཁར་ཅ་ཕེ་ཕེ་འགྲོ་ཆ་རེད་ཤག་ཨ་ནི་ཀེམ་ར་དེ་ཐུགས་ཆེ་ལ་སོང་། ཀེམ་ར་འཇོག་ཚར་བ་ཞིག་ཁྱེད་ཚོ་རེ་ནང་ངོ་ཆགས་སོང་། དེ་ལ་ཞུས་ར། Face ID start. Okay. ཨ་ནི་ག་རེ་ད་ནང་ངོ་འགྲོ་ཅིག་ཆགས་སོང་། ཆགས་སོང་ང་ཚོ། Every time problem རེད་ཤག་ཀེམ་ར་དེ། འདི་འདྲ་བྱས། Face auto detected. That's it. ཨ་ནི་ཨེ་འདྲ་འགྲོ་གི་རེད། ད་ག་ཅིག་ལ་ན་འདི་ཁ་ལོག་ཡོད་ན་ཕོ་ཊོ་སྐྱག་གི་པ་ད་ནི། ནང་ངོ་འགྲོ་གི་མཐོང་། བློ་བཟང་ནང་ག་རེ་ཅིག་ནེམ་ལ་ཟ་ང་གོ་སོང་མ་སོང་། གོ་ནར་ཀེམ་ར། ཨོ་ཁེ། ཡིན་ན་ནག་པོ་འགྲོ་ཆགས་སོང་ད། དེ་ལ་ལས་ན་ཁ་གོ་ཆགས་ད། ཨ་ལས་ཕ་གི་གློག་མེད་ན་དེ་ཡིན་ཟེར། ཨོ་དེ་འདྲ་རེད་རེད། ཨ་ནི་ག་ལ་ཡིན་ལ་ན། བཱཐ་རུམ་དེ་ཚོ་པུ་ར་གཙང་མ་བཟོས་ཚར་ཡིན་སྟེ། པུ་ར། པུ་ར་གཙང་མ་བཟོས་ཚར་ཡིན། ཝེ་ཀྱུམ་བཏང་པོ་དེ་བཱཐ་ཊབ་དང་གསང་སྤྱོད་དང་བེ་སིན་དང་ཚང་མ་བཀྲུས་ཚར་ཡིན་ར། ཨ་ནི་ཁ་སང་ངེད་ཀྱི་དེ་ཤིན་ནི་འདི་ཉོས་ར། ལོ་དེ་ཤིན་གྱི་ཤིན་ནི་འདི་ཉོས་ར། བཱཐ་རུམ་ག་ཅིག་མེད་དེ་ཡག་པོ་འདུག་སོབ་སོབ་ཤིན། ཁ་སང་ངས་ཤིན་ནི་ཉོས་ཙང་འོ་འདི་རེད། ཨ་ནི། ཉལ་ས་དེ་ཚོ་ཚང་མ་བཟོས་ཚར་ཡིན་སྟེ། ཉལ་ས་དེ་ཚོ་ཚང་མ་བཟོས་ཚར་ཡིན། གཙང་མ་པོར་བཟོས་ཡིན། ད་ང་ད་ལ་ཝེ་ཀྱུམ་བཏང་ཡིན་པ། དེ་ཝེ་ཀྱུམ་བཏང་ཡིན་ར། ད་ལྟ་བཏང་མེད་བ་ལས་ཏེ་ད་ལྟ་ཏེ་སྔ་པོ་རེད་དོ། འོ་དེ་བྱས་ནས། ཨ་ནི་ང་བིན་ཌི་དེ་གཅིག་བཟོས་ར། བིན་ཌི་དེ་གཅིག་བཟོས། ཨ་ནི་འབྲས་དེ་ཚོས་ན་བིན་ཌི་དང་འབྲས་དང་བིན་ཌི་གཅིག་ཟ་ཡིན་པ། ཨ་ནི་ཇ་དེ་གཅིག་བཏུང་། བློ་བཟང་ད་ནི་ཞོགས་ཀས་དེ་ཀོ་ཧྥི་སྤྲད་ཟེར། ང་ཀོ་ཧྥི་དེ་ཞེ་དྲག་དགའ་གི་མེད་ཨ། ཀོ་ཧྥི་ཨེ་འདྲ་ཀ་ལ་ཀོ་ཧྥི། ཀོ་ཧྥི་ནག་པོ་རུབ་དེ་རེད་ཤག་ནག་པོ་རུབ་བཏུང་ཡ་ཉོ་གོ་ད། ད་གང་ཞེས་ཀེམ་ར་འདི་དོ། Every time ཀེམ་ར་འདི་ལ་པོ་རོབ་ལེམ་ཅིག་ཡོད་རེད་ད། ཨ་ནི་ཨེ་འདྲ་རུ་བྱེད་ལ་ཟེར་གང་ཤང་མ་སོ། ཀའུ་རུ་ཆགས་མི་འདུག Active track enables. ཁ་ཤི་ནག་པོ་འགྲོ་ཅིག་ཆགས་སོང་། ཨ་ནི་འགྲོ་རེད། ཨ་ནི་ཁོང་དེ་ནག་པོ་འདྲ་བོ་ཆགས་སོང་ར། ག་བྱེད་དགོས་ཚོད་མ་སོང་ནས། क्या हो गया पता नहीं। དེ་དེ་ཇ་ཁོལ་སོང་། དེ། ཇ་ཏོག་ཙམ་ཁོལ་བཅུག་ཡིན་པ། མ་ས་ལ་དང་དུ་ཚང་མ་བླུགས་ཡིན་པ། ཞོགས་ཀས་དེ་ཇ་མངར་མོ་དེ་མ་བཏུང་ན་མི་འདོད་པས་བློ་བདེ་པོ་མེད་རྒྱུ་རོ་ཅི་རེད་ཤག་ཇ་མངར་མོ་དེ་གཅིག་བཏུང་། ཨ་ནི་དེ་བིན་ཌི་དེ་དང་ངས་མེ་ཆུང་ཆུང་བཏང་ནས་བརྔོས་བཞག་ཡ་དེ། འོ་དེ་བིན་ཌི་བརྔོས་བཞག་ཡོད། ཁ་ཕྱེ་དེ་ངས་པུ་ར་རྒྱག་གི་མེད་པ། ཁ་ཅིག་ན་པུ་ར་བརྒྱབ་ན་མི་འདོད། ཆུ་དེ་ཟིལ་པ་དེ་སླེབས་ཀྱི་འདུག་ཨ་ནི་མེ་ཕྱེད་ཀ་ཙམ་བཏང་། ཨ་ནི་དེ་ཇ་མངར་མོ་དེ་གཅིག་བཏུང་། ཇ་མངར་མོ་དེ་ཞོགས་ཀས་ཇ་མངར་མོ་མ་བཏུང་ར་པིچ་ཁ་རེ་གཅིག་མ་ཚང་སྐྱོ་འགྲོ་གཅིག་རེད་ཤག་ཀོ་ཕི་ནག་པོ། ཀོ་ཕི་ནག་པོ་འདྲ་བོ་ཅིག་བཏུང་འགྲོ་སོང་ང་། ཀོ་ཕི་ནག་པོ་ནི་པི་སག་ཏ་ཧེ་ན། ཕི་དེ་དེ་བཞག་ར། དེ་དེ་བཞག་ངས་ཇ་དེ་ཇ་དམ་ནང་ལ་བཙགས། ད་ངེད་ཀྱི་ཀེམ་ར་དེ་པར་ནག་ཁུང་འདྲ་བོ་ཆགས་ཤག་ར། ང་ཀེམ་ར་དེ་ད་གང་ཞིག་མགོ་ཚོས་མར་བཞག་འདི་མ་ཁ་ར་བ་ཤག་ཀེམ་ར་འདི་མ་ཁ་རབ་ཧེ། ཀེམ་ར་འདི་མ་ཁ་རབ། ཇ་མངར་མོ་དེ་ཉུང་ཉུང་ཅིག་བཟོས་ཡིན་པ། ག་ཅི་ན་ན། དེ། ཞོགས་ཀས་མ་ས་ལ་ཇ་དེ་མ་བཏུང་ན་མི་འདོད། रात कुछ हजम नहीं है ལབ་ཆོག་ཇ་མངར་མོ་དེ་གཅིག་བཏུང་ར། ཨ་ནི་ཧ་གོ་ཡོང་། ཁ་སང་ངེད་ཀྱི་བི་ཌི་ཡོ་དེ་བླུག་རྒྱུ་དེ་ར་ཨན་བོག་སིང་དེ་ངས་མདང་དགོང་བླུག་རྒྱུ་དེ་མ་རེད། ཁ་སང་བླུག་རྒྱུ་དེ། ཨན་བོག་སིང་དེ་མི་དཔེ་མང་པོ་ལྟ་ཤག་ཐུགས་རྗེ་གནང་ལབ་ཡིན་ར། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ད་འགོ་ཚུགས་མ་སོང་། ཁ་ཅིག་ན་ངེད་ཀྱི་དེ་ཀེམ་ར་དེ། ཨན་དེ་རི་ར་ཏོ་མེ་རེད་ཤག་ར། འགོ་ཚུགས་མི་འདུག་ག་ཅི་ར་ཀེམ་ར་དེ་ནག་ཁུང་འདྲ་བོ་ཆགས་སོང་། ཀེམ་ར་འདི་ད་क्या है कैमरा पता नहीं ये कैमरा। Push joystick to switch focus frames to start following subjects. ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ཅི་བི་ཌི་ཡོ་དེ་ཡག་པོ་བྱུང་མ་སོང་། ག་ཅི་ལབ་ན། བི་ཌི་ཡོ་དེ་འདི་ཆགས་ཤག་ག་ལབ་དགོས་རེད། ནག་ཁུང་འདྲ་བོ་ཅིག་ཆགས་སོང་ར། ཨ་ནི་འོ་དེ་བྱས་ནས་མགོ་ཚོས་མ་སོང་། ཨ་ནི་འོ་ཅན་མགོ་ནས་ཅིག་ཡར་ཅིག་མགོ་ནས་བཟོས་ཡིན་པ། ག་ཅི་ལབ་ན་ངས་ག་རེ་སྟོན་དགོས་བསམ་སོང་ལབ་ན། ང་དེ་རིང་བིན་ཌི་བཟོས་ཡིན་པ། ངས་ཁྱོད་ཚོར་སྟོན་དགོས། རེད། བིན་ཌི་བཟོས་ཡིན། བིན་ཌི་དེ་ཁ་སང་ཉོས་རོ། མ་བཟོས་ན་འཕྲོ་བརླག་འགྲོ་ས་རེད། ཨ་ནི་འོ་ཅི་ངས་བིན་ཌི་དེ་རིང་བིན་ཌི་དེ་ཕ་རའི་བྱས་ཡིན་པ། ཧོང་དང་ཊོ་མ་ཊོ་མ་ས་ལ་དེ་ཚོ་བླུགས་ཕ་རའི་བྱས་ཡིན་ར། ཨ་ནི་ཏོག་ཙམ་ནས་ནིམ་བུ་བླུགས་ཡིན་པ། ཁ་ཅིག་ལ་ནིམ་བུ་ཏོག་ཙམ་སྐྱུར་མོ་འདྲ་བོ་ཅིག་བླུགས་ན་ད། སྐྱུར་མོ་འདྲ་བོ་ཅིག་བླུགས་ན་མི་འདོད། ཨ་ནི་ཁོ་དེ་ལྗང་ཆ་དེ་ཆགས་མ་རེད། འོ་ཅི་ངས་ད་ལྟ་ཏོག་ཙམ་གི་མེ་དེ་ཏོག་ཙམ་ཆུང་ཆུང་ཞིག་བཏང་ངོས། ཨ་ནི་ངས་ག་ཅི་ལབ་ན་ད་ཅི་ཇ་མངར་མོ་བཟོས་ཡིན་པ། ཇ་མངར་མོ་བཟོས་ཡིན་ར། ད་ནི་ཞོགས་བློ་བཟང་ང་ལ་ཇ་ཀོ་ཕི་བཟོ་སྤྲད་ཟེར། ཀོ་ཕི་ང་ཞེ་དྲག་དགའ་གི་མེད་ཡ། ང་རང་རང་ཇ་མངར་མོ་ཅིག་བཟོས་ཡིན་པ། ཇ་མངར་མོ་ཉུང་ཉུང་ཅིག་བཟོས་ཡིན་ར། ཨ་ནི་དེ་ཇ་དམ་ནང་ལ་བླུགས་བཞག་ཡོད། ཨ་ནི་དེ་འབྲས་བཙུགས་བཞག་ཡོད། ཨ་ནི་བིན་ཌི་དེ་ཚོས་ན་ཨ་ནི་ང་འབྲས་དང་བིན་ཌི་དེ་ཁ་ལག་དེ་ཟ་ཡིན་པ། ཨ་ནི་ང་ད་དེ་གནམ་གཤིས་དེ་ཏོག་ཙམ་ནག་པོ་འགྲོ་ཅིག་རེད་ཤག་ག་རེ་ན། ཨ་ནི་ང་ཏོག་ཙམ་ནས་ཁ་ལག་ཟ། ཨ་ནི་ང་ཇེག་སན་ཧའི་ལ་འདི་འགྲོ་ཡིན། ཨ་བུ་ཀ་ཇི། ཨ་བུ་ཀ་ཇི་ཚོང་ཁང་ལ་འགྲོ་ཡིན། ང་འདི་བྱེད་དགོས་ཡོད། ཁ་ས་སེན་མོ་བཟོ་ཡིན། དངོས་གནས་བྱས་ན་ང་སེན་མོ་བཟོ་བ་ཁ་སང་འགྲོ་ཡིན་ཕྱིན་པ། ཨ་ནི་ཁ་སང་བི་ཛི་ཆགས་ནས་འགྲོ་ཡ་རག་མ་སོང་། ཁ་སང་བི་ཛི་ཆགས་ནས་འགྲོ་ཡ་རག་མ་སོང་ར། ད་དེ་རིང་ང་ངའི་སེན་མོ་སྟོན་ག་ཁྱོད་ཚོ། སེན་མོ་དེ། འདི་འདུག་ཨ། འདི་མི་འདུག་ཨ། འདི་མི་འདུག་ཨ། འདི་ཆག་གོ་ཚ་འདུག་ཨ། འདི་སེན་མོ་མི་འདུག་ཨ། འོ་ཕྱིར་ང་ད་སེན་མོ་དེ་དེ་རིང་བཟོ་ག་འགྲོ་ཡིན་པ། ད་ལྟ་ང་བློ་བཟང་ལས་ཀ་འགྲོ་སོང་། ད་ང་ནང་ལས་ཀ་གང་ཡང་བྱེད་དགོས་མེད་ར། བེ་ཌི་རུམ་དང་ཕ་ཇོ་གེ་སི་རུམ་དེ་ང་ག་ལབ་དགོས་རེད། འདི་བྱས་ཡིན་པ། ཝེ་ཀིའུམ་ཏོག་ཙམ་བཏང་། ཨ་ནི་ང་རང་ཁ་ལག་ཟ། ཨ་ནི་ང་གྲ་སྒྲིག་བྱེད། ཨ་ནི་ང་དེ་ཨ་བུ་རྩ་ལ་འགྲོ་ཡིན་པ། ང་སེན་མོ་དེ་བཟོ་ག་འགྲོ་ཡིན་དེ་རིང་། ང་དེ་རིང་བཟོས་མ་རག་ན་སང་ཉིན་བཟོས་རག་མ་རེད། ཨ་ནི་གནངས་ཉིན་ང་རག་མ་རེད། ཨ་ནི་ང་གཟའ་ཟླ་བ་ནི་ང་ལས་ཀ་འགྲོ་དགོས་རེད། ཆུ་ཊི་ཧབ་ཏ་གཅིག་ནི་རྫོགས་ཚར་སོང་ར། ཇ་མངར་མོ་དེར་ཞིམ་ཤོས་ཤག་ཇ་མངར་མོ་is the best རེད་ཤག་ཨ་ནི་འདི་ཊི་ཤར་དེ་ཁ་སང་ངས་ཉོས་ས་བ་དེ་རེད། ཤི་ལིང་ག་ཅིག་དེ་ར་དཔེ་འཇམ་པོ་ཤ་ལ་དཔེ་འཇམ་པོ་དཔེ་ཡག་པོ་འདུག་ ང་ཏོག་ཙམ་ཆེན་པོ་གོན་གྱི་ཡོད། ལར་ཇི། ཨ་ནི་འོ་འདྲ་པོ་རེད། ཨ་ནི་ད་ད་ལྟ་ང་བིན་ཌི་ཅིག་བཟོས་བཞག་ཡོད། ཨ་ནི་ཁ་སང་ཐེངས་མ་གཅིག་ངས་ཀ་རེ་ལ་དང་ཀ་རེ་ལ་བཟོས་ཡིན་པ། ཨ་ནི་ཕུལ་གོ་བི་དང་ཤ་བཟོས་ཡིན་ར། ཁ་སང་ཉི་མ་གཉིས་སྔོན་ལ། ཨ་ནི་དེ་བི་ཌིའོ་བཟོས་རག་མ་སོང་། ཁ་ཅིག་ལ་ནམ་བི་ཌིའོ་དེ་ཀེམ་ར་དེ་མཚམས་མཚམས་དཔེ་ཅག་ཟིང་པོ་བྱེད་ཀྱི་འདུག་ཨ་ནི་འོ་ཕྱིར་ང་བི་ཌིའོ་མཚམས་མཚམས་བཟོས་ཉོ་གི་དེ་ཀེམ་ར་དེ་གནམ་ལ་བལྟས་ན་ཕར་འགྲོ་ཕར་བལྟས་ན། ད་དང་པོ་བློ་བཟང་གིས་ཚང་མ་རི་སེཊ་བྱས་ཟེར་བ་ཀེམ་ར་དེ། ཨོན་བྱེད་དང་ནམ་རྒྱུན་ན་ང་ཚོ་DJI་དེ་ཨོན་བྱེད་དང་། ང་ཚོ་ད་བི་ཌིའོ་བཟོས་ཡིན་ན་དེ་བ་ཊན་དེ་མནན་དགོས་ར། དེ་མ་སླེབས་མ་ར། ཨ་ནི་ད་ལྟ་འདི་ལ་བློ་བཟང་གིས་ཨོན་བྱེད་དང་ལམ་སང་རི་ཀོར་ཌིང་བྱེད་བྱས་ཤོག་སི་ད་ཁོ་ན་ཕར་བ་ཊན་མནན་མ་དགོས་པ་བྱས་ནས་དང་པོ་འོ་དེ་རི་སེཊ་བྱས་ཟེར་བ། ཨ་ནི་འོ་འདི་རེད། ད་ད་ལྟ་ང་ཁ་ལག་འདི་བཟོས་ཚར་བ་དང་འབྲས་དང་བིན་ཌི་འདི་ཏོག་ཙམ་ཟ། ཨ་ནི་དེ་ནས་ང་བེཌ་རུམ་ལ་ཝེ་ཀིའུམ་ཅིག་བཏང་། ཨ་ནི་དེ་ནས་ང་གྲ་སྒྲིག་བྱས། ཨ་ནི་ང་ཕར་ས་ལོན་ལ་འགྲོ་ཡིན་པ། ཨ་བུ་གི་ཊི་བེ་ཊན་ས་ལོན་ཡོད། འདི་སེན་མོ་འདི་བཟོས། ཨ་ནི་རྐང་པ་སེན་མོ་འདི་བར་ནས་བརྗེ་པོ་རྒྱག་ཡིན་པ། ཁ་ཅིག་འདི་བརྗེ་པོ་རྒྱག་ན་གཉིས་ཀ་བརྗེ་པོ་རྒྱག་དགོས་ར། ཆ་མེད་དུ་ཆགས་ཀྱི་དང་། འོ་འདི་བྱས་ནས། ཨ་ནི་འདི་འདྲ་རོ་ཅིག་རེད། ཨ་ནི་མདང་དགོང་ནས་ནང་ལ་བསྡད་ཡིན་ར། ཉི་མ་ཉིན་གང་འགྲོ་ཞིག་ནང་ལ་བསྡད་རེས་བྱས། ཁ་ལག་ཟ། ལྟད་མོ་ལྟ། མུ་བི་ལྟ་ནས་བསྡད་རེས་བྱས་ཡིན་ར། ཨ་ནི་མདང་དགོང་འགྲོ་དགོས་བསམ་ཟེར་ར། ཆུ་ཚོད་4་པ་5་པ་ལྟ་བུ་འགྲོ་དགོས་བསམ་ཟེར་ར། ང་འགྲོ་ཡ་དཔེ་ཉོབ། ཁ་ལག་ཟ་ཟེར་ར་གཉིད་ཤོར་ཤག་ང་མི་འདོད། ནམ་རྒྱུན་ནས་ལས་ཀ་འགྲོ་དུས་ཅིག་ཉལ་གོ་མ་ར། དགོང་དག་མཚན་ཉལ་ཡ་གཅིག་པོ་རེད། ཨ་ནི་ཞོགས་ཀས་ལས་ཀ་འགྲོ་ཉི་མ་ཉིན་དགོང་དག་ཆུ་ཚོད་9་དང་ཕྱེད་ཀ་ཉལ་གི་ར། ད་ཆུ་ཊི་གོ་དུས་ནང་ལ་བསྡད་ར། ཨ་ནི་ཁ་ལག་ཟ། ཨ་ནི་འདི་ང་ཚོ་སྔོན་མ་རྒྱ་གར་ལ་ཡོད་ཨ། ཁ་ལག་ཟ་ཟ་ཚེ་ཉན་གི་ཡོད་ཚང་མ། ཁ་ལག་ཟ་ཟ་བ་དང་མི་འདོད། ཨ་ནི་ཏོག་ཙམ་རེས་བྱས་སྣོད་ཆས་དེ་ཚོ་བཀྲུས་གཙང་མ་བཟོས། ཨ་ནི་སོ་ཕ་སྒང་ལ་བསྡད་ལྟད་མོ་བཏང་ཏོག་ཙམ་བསྡད་ར། གཉིད། བློ་བཟང་གཉིད་ཤོར་ཤག་ང་ཡང་གཉིད་ཤོར་ཤག་ཉིན་ག་ཨ་ནི་ཆུ་ཚོད་4་པ་དེ་བ་ཅིག་ལངས་ཡིན་ན། ལངས་ནས་ཨ་ནི་ཁྲུས་རྒྱབ། ཇ་བེ་ཇ་བཟོས་བཞག་པ་འོ་དེ་ཇ་བེ་ཇ་དེ་བཏུང་ར། ཏོག་ཙམ་བསྡད་ཡིན་ར། ཨ་ནི་ང་འགྲོ་དགོས་བསམ་སོང་ད། འགྲོ་དགོས་བསམ་སོང་ར་ཡ། ང་ཨ་ནི་འགྲོ་ཡ་གི་འདི་ཁ་ས་མུཌ་དེ་སླེབས་མ་སོང་། འགྲོ་ཡ་གི་ཡ། མུཌ་དེ་སླེབས་མ་སོང་། ད་ང་ཉོབ་སོང་། ད་ང་བསམ་ད་སང་ཉིན་འགྲོ་བཞག་དགོས་བསམ་སོང་། སང་ཉིན་གལ་ཆེ་ཡ་མེད་བསམ་སོང་ར། ང་ཁ་ལག་དེ་བཟོས། ཨ་ནི་དེ་བེཌ་རུམ་དེ་གཙང་མ་བཟོས། ཨ་ནི་ང་འགྲོ་ཡ། གནམ་གཤིས་དེ། གནམ་གཤིས་དེ་ཆར་པ་རྒྱག་གི་གནམ་གཤིས་འདྲ་པོ་ཅིག་རེད་ཤག་ནག་ཁུང་འདྲ་པོ་ཅིག་རེད་ཤག་ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ཁྱབ་འདུག་ཀླའུ་ཌི་འདྲ་པོ་ཅིག་སྟོན་གྱི་འདུག་ར། ད་ཀླའུ་ཌི། དགོངས་དག་ངས་ག་ཅི་ད་ལྟ་དེ། ང་ལ་དེ་ནི་ད་ནེཊ་ཕི་ལིག་སི་ནས་ལྟད་མོ་ཡག་འདུག་མདང་དགོང་ངས་ནེཊ་ཕི་ལིག་སི་ནང་ཧོ་རོར་མུ་བི་རེ་ལྟ་ཡིན་པ། དཔེ་ལྟད་མོ་ཆོག་འདུག་ང་ཚོ་ཐག་རིང་པོ་འགྲོ་དུས་ཙམ་པ་ལ་ག་རི་གླ་གི་ཡོད། ག་ས་དེ་ག་རི་དེ་ཨེར་བི་ཨེན་བི་རེད། ག་རི་ཅིག་ག་རི་ཅིག་གླ་ཡི་འདུག་འོ་འདི་ག་ཅི། འོ་འདི་ག་ཅི་ཧོ་རོར་རོབ་ཅིག་རེད་ཤག་ཡ་ཨ་ནི་འོ་འདྲ་ཅིག་རེད། ཨ་ནི་ད་ཐུགས་རྗེ་ཆེ་ལབ་ཡིན། ད་ཚང་མ་ལོ་ལ་མེད། དགོངས་དག་ག་ས། ཁ་སང་ནས་བི་ཌིའོ་ལྟ་རྒྱུ་དེ་ཚོ། བླུག་རྒྱུ་དེ་ཚོ་ལ་དཔེ་མང་པོ་ལྟ་ཤག་ཨ་ནི། རྒྱབ་སྐྱོར་མང་པོ་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡིན་ར། ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཀོ་མེན་ཡང་དཔེ་མང་པོ་སླེབས་ཤག་ང་ཞོགས་ཀས་ཡར་ལངས་ནས་ལྟ་དུས་ཙམ་པ་ལ་ཀོ་མེན་དཔེ་མང་པོ་སླེབས་ཤག་ཀོ་མེན་ཚང་མ་དཔེ་ཡག་པོ་བྲིས་ཤག་ར། ཁྱོད་རང་ག་ཅིག་བི་ཌིའོ་དེ་མི་གི་གཞན་པ། མི་གཞན་པ་གི་ད་ག་རེ་མོ་ག་རེ་ལབ་ནས་ཨིག་ནོར་བྱེད་ཡ་མ་བྱེད་ལབ་ཟེར། ཨ་ནི། ག་ཅི་ལབ་ན། མི་དེ་ཚོ་ནང་མ་འགྲོ་མཁན་དེ་ནང་མ་འགྲོ་མཁན་སྡུག་ག་མ་གཏོགས་ཡག་ག་བྱས་འགྲིག་གི་མ་རེད་ཟེར་ར། འོ་དེ་བྱས་ནས་ཡ་མེད་ཁོ་རང་བཏང་ལབ་ཟེར། ཡ་མེད་ཁོ་རང་བཏང་ལབ་ཟེར། ཨ་ནི། སོ་སོ་བི་ཌིའོ་བཟོ་རྐྱང་བྱེད་ཟེར། བདེན་པ་རེད། ཐུགས་རྗེ་གནང་ལབ་ཡིན། ཀོ་མེན་སྤྲད་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི། རེད་དེ་རེད། ག་རེ་ད་ནང་མ་འགྲོ་མཁན་གཅིག་གིས་ང་བི་ཌིའོ་ག་ཚོད་མོ་ག་ཚོད་ཡག་པོ་བཟོས་ན་བ་ནས་མི་འདས་འདུག་ད། ང་ལ་དགའ་བོ་ཁོ་རང་ཡོད་མ་ར། ཨ་ནི་མ་དགའ་བའི་མི་དེ་ལ་ད་སྡུག་པ་ཞིག་མ་གཏོགས་ག་དུས་ནས་ཡག་ག་ཀོ་མེན་ཅིག་སླེབས་མ་ར། ཨ་ནི་འོ་འདི་བྱས་ནས། ཡ་མེད་བཏང་ཤེས་རེད་ད། ཨ་ནི་འདི་ནི་འགྲོ་གི་རེད་ད། ཡིན་ནའི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་བི་ཌིའོ་གཅིག་བྲིས་བཞག་ར་མི་གཅིག་མིང་གཅིག་འདུག་ར་འོན་ཏེ་ག་ལ་ཞིག་ལ་ན། ཁྱོད་རང་གི་བི་ཌིའོ་སྔོན་མ་ནས་ལྟ་གི་ཡོད་ལ་ཟེར་ར་ཡ། ཁྱོད་རང་གི་བི་ཌིའོ་སྔོན་མ་ནས་ལྟ་དེ་ལྟ་དེ་ལྟ་ལྟ་དེ་ལ་ཟེར་ད་ང་། ད་རིང་གཞི་ནས་ང་ཁྱོད་ལ་སབ་སི་ཀ་རབ་བྱེད་ཡིན་ལ་ཟེར་མི་འདུག་ཨ་ནི་འོ་དེ་གར་མོ་ག་ཡིན་ན་བི་ནས་ལྟ་ཡ་ལྟ་གི་འདུག་ཨ་ནི་སབ་སི་ཀ་རབ་བྱེད་ཤག་ཨ་ནི་ཐུགས་རྗེ་གནང་ལ་ཡིན་ར། གལ་སྲིད་ངེད་ཀྱི་བི་ཌིའོ་དེ་ད་ལྟ་གི་ཡོད་ལ་སང་ད་སབ་སི་ཀ་རབ་བྱས་ན་ད་ལྟ་ཡི་ཡིན་པ་ར། ཨ་ནི་ཐུགས་རྗེ་གནང་ལ་ཡིན་ར། བི་ཌིའོ་ལྟ་ནི་ལྟ་བ་ཙམ་གྱིས་ང་ལ་སབ་སི་ཀ་རབ་བྱས་པ་ཙམ་གྱིས་རྒྱབ་སྐྱོར་གནང་བ་ཙམ་གྱིས་ཨ་ནི་ཐུགས་རྗེ་གནང་ལ་ཡིན་ར། ཨ་ནི། མི། གོ་རོ་གཅིག་གི་དམག་ཆེན་དེ་ཚོ་གིས་ང་ལ་མི་དགའ་མཁན་མང་པོ་འདུག་ད་མ་དགའ་མཁན་ད་མི་10་ཟེར་ན། མ་10་ཟེར་བ་ཡོད་ན་མ་དགའ་མཁན་10་ཡོད་ན་དགའ་མཁན་90་ཟེར་བ་འགྲིག་གོ་རེད་ར། ཨ་ནི་འོ་དེ་འདྲའི་འགྲོ་གི་རེད་ད། ང་ཇེག་སན་ལ་འགྲོ་ན་ཨ་ནི་ངའི་སྲིང་མོ་དེ་ཀ་ལར་ག་རེ་བྱུག་གི་ཡོད་མེད་ར། ད་ངེད་ཀྱི་ཀ་ལར་མི་འདྲ་ངས་ཁྱོད་ཚོ་སྟོན་དགོས་ར། ངའི་ཀ་ལར་གཅིག་བདམས་ཡོད་ར། ད་ངེད་ཀྱི་འོ་དེ། འདི་ཀ་ལར་དེ་བྱུག་འོ་བསམས། པིང་འགྲོ་གི་དོ། དོ་པིང་། འོ་དེ་བྱུག་ཡ་ཡིན་པ། ང་འདི་པིང་དེ། དེ། ཁ་ལོ་རེད། ཌརཀ་པིང་མེད་པ་བྱས་ལའིཊ་པིང་ལའིཊ་ལབ་དགོས་ད་བེ་བི་པིང་འགྲོ་བཞིན་འདུག་དེ་པིང་འདུག་འོ་འདི་བྱུག་འོ་བསམ་སོང་ད་རིང་། རྐང་པ་དང་ལག་པ་གཉིས་ཀ་འདི་བྱུག་ཡིན་པ། དེ་འདྲ་འགྲོ་ཡ་དེ། ང་སེན་མོ་རིང་པོ་ཞེ་དྲག་མེད་པ། སེན་མོ་ང་ཡ་སེན་མོ་དེ་འདྲ་རེད་དེ་རིང་པོ་ཞེ་དྲག་ཡོད་མ་ར། དེ་འདྲ་འགྲོ་བྱུག་འོ་བསམ་ད་གང་ཞིག་ཕར་འགྲོ་ལྟ་ཡ་ཡིན་པ་དེ་ཚོ་གཉིས་འདྲ་བོ་འགྲོ་རེད་ཞེ་ཞེ། འོ་འདི་བྱུག་ཡ་ཡིན། ཨ་ནི་ཇེག་སན་ཧའེ་ལ་འགྲོ་དང་སེན་མོ་འདི་བཟོས། ཨ་ནི་ག་རེ་བྱེད་ཀྱི་འདུག་ཨ་ནི་ཁྱོད་ཚོ་སྟོན་གི་སྟོན་གི་བྱེད་དགོས། སྟོན་གི་སྟོན་གི་བྱེད་དགོས། ཨོ་འགྲོ་རེད་ད། དེ་མུ་གེ་ཅིག་སྟོན་བྱེད་ད་ག་འདྲ་ན་ག་ཤོག་ཨ་ནི་ངས་ག་ཅེ། ཀེམ་ར་འདི་དུ་ཨ་ཏེ་སི་འདིར་བཞག་ཁ་ལོག་རེད། ཅ་ཕེ་ཕེ་འགྲོ་ཅེ་ཆ་ཞིག་འགོ་ཚུགས་མ་སོང་། ངེད་ཀྱི་བདེན་པའི་ཚིག་ལ་ཅིག་ཁྱེད་ཀྱི་ལག་པའི་བེ་འདི་དེ་ངས་དང་པོ་ནས་ངེད་ཀྱི་གཏུབ་ནས་བཞག་རོགས་ཨ། འོ་དེ་བཞིན་ཏེ་སྦྱང་བྱ་ཞེ་དྲག་མི་འདུག་ཚོས་ཡ་ཚོས་ཞབས་ར་ད་ངས་འདི་བྱེད་པ་ག་ས། ནིམ་བུ་ཅིག་བཙིར་ནས་བླུགས་ར། नींबू एक डाल देते हैं। नींबू दे रहा। ཀེམ་ར་དེ་ངས་ལ་སང་ཕར་བཏང་ད་དེ་ནིམ་བུ་ཕྱེད་ཀ་ཞིག་གཏུབ་ཡིན་པ། ནིམ་བུ་དེ་ཏོག་ཙམ་བླུགས་ན་མི་འདོད་ཨ་ནི་དེ་ཁོ་ལྗང་ཆ་ཞིག་འདུག་བ་དེ་ལྗང་ཆ་ཆགས་མ་རེད། ཨ་ནི་ཁ་མ་སྦྱར་བ་བྱས། ནིམ་བུ་དེ་བླུགས་ཚར་ན་ཨ་ནི་ཚལ་སླང་ག་ཅིག་ཁ་མ་སྦྱར་བ་བྱེད་ར། ཨ་ནི་ཁ་ཕྱེ་བྱས་མེ་ཆུང་ཆུང་བཏང་ནས་ཏོག་ཙམ་ཕ་རའི་བྱེད་ར། ཨ་ནི་ཁོ་ཁ་གཅོད་དེ་བརྒྱབ་ཚར་ན་ཁོ་གང་དེ་ཆུ་དེ་མར་འཛག་གི་འདུག་ཨ་ནི་འོ་དེ་བྱས་ནས་ནིམ་བུ་ཕྱེད་ཀ་བླུགས་ན་འགྲིག་གི་རེད། ཏོ་ངས་ནིམ་བུ་ཕྱེད་ཀ་ཅིག་བླུགས་ཡིན་པ། आधा नींबू डाला है। ཨ་ནི་ཁ་རྒྱག་མ་རེད་ད། དེ་ད་ལྟ་ཁོང་ནི་སིབ་སིབ་ཆགས་ས་ཆགས་ཁ་ཆེ་ལ་ན། ཕ་རེཤ་ཕ་རེཤ་གཏུབ་ནས་བཟོས་ན་མེ་ལྗང་ལྗང་མང་ཆགས་འདུག་ཨ་ནི་ངས་ད་ངོ་གཏུབ་ནས་ཕྱི་ལོགས་བཞག་བཞག་ར། ཨོ་ལེ་ཌི་ཁོང་ཌ་རའི་ཆགས་ས་ཆགས། སིབ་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 ཆགས་ས་འདུག་ད་དེ་མེ་དེ་དེ་ཆུང་ཆུང་བྱས་བཏང་ལ་མ་ད་ཡང་དེ་ཚིག་ལ་བྱས་ཤི་ད་རེད། ཁྱོད་ཚོ་སྟོན་གོ། རེད་དོ། དེ། ཁོ་ཨེ་འདྲ་ལྗང་ལྗང་ཞེ་དྲག་མི་འདུག་དེ་སིལ་སིལ་ཆགས་ས་ཞིག་དེ་དོ་མཐོང་དོ། ད་ངས་ནིམ་བུ་བཙིར་སོང་ཨ། ད་ཁ་བརྒྱབ་ནས་བཞག་བཞག་ཡོད་ར། མེ་ཆུང་ཆུང་བཏང་བཞག་སྟེ། ཨོ་ཁེ། ད་ང་ཁྱོད་ཚོ་ལ་ངས་ཕྱི་ལོགས་ཅིག་སྟོན་དགོས། གནམ་གཤིས་དེ། बारिश गिरेगा जैसे जैसे लगता है। ཀེམ་ར་དེ་མགོ་ཚོས་མ་སོང་། སྔོན་མ་གི་ཀེམ་ར་དེ་ཀ་ལར་དེ་དང་འདི་ཀ་ལར་དེ་དཔེ་ལོགས་ཀ་རེད་ཤག། དེ་ངེད་ཀྱི་སི་པན་ག་འདྲ་ཆེན་པོ་བྱས་ཤག་ད། སི་པན་དེ་ཨེ་འདྲ་རིང་པོ་ཆགས་པ་རེད་དེ། འདི་སི་པན་ལོགས་ཀ་རེད་ད། དེ་སི་པན་གང་ནས་བྱས་ནས་བ་བར་དུ། འདི་ཕལ་ཆེར་འདི་ཡིན་ས་རེད། ང་ཚོ་སི་པན་ཆུང་ཆུང་ཞིག་འདུག། ཆུང་ཆུང་ཞིག་ཇི་རེ། ཇི་རེ། ནེ་པ་ལི་དེ་ཚོ་ཇི་རེ་ནི་ལབ་ད་འོ་དེ་རེད། འདི་ཕལ་ཆེར་འདི་ཡིན་ས་རེད། ག་ཅི་ལབ་ན། ཇི་རེ་འདི་ག་ཅི་སྡོང་པོ་དེ་མི་འདུག་དཔེ་ཆེན་པོ་ཆགས་ཀྱི་རེད། དཔེ་ཆེན་པོ་ཆགས་ཀྱི་རེད། འདི་ཡ་ཡོད་ཆེན་པོ་ཆགས་ཤག། ཨ་ནི་འདི་རེད། ང་ཚོ་ཀིང་ཅི་ལི་ཡོད། ཀིང་ཅི་ལི་རེད། ཀིང་ཅི་ལི། འདི་པ་ད་ནི་མེ་ཏོག་ཤར་ཤག་སོང་། དེ། མེ་ཏོག་ཤར་ཤག་མཐོང་སོང་། དེ་དཀར་པོ་ཤར་དང་མེ་ཏོག་ཤར་ཤག། ད་དེ་ཚོ་ཚང་མ་མེ་ཏོག་ཤར་རེད་ཤག། ཨ་ནི་འདི་མེ་ཏོག་འདི་པ་ནི་འདི་མེ་ཏོག་འདི་དཔེ་ཆེན་པོ་ཆགས་ཤག་ད་དཔེ་ཡག་པོ་སྐྱེ་གི་འདུག། ཨ་ནི་གུ་ལབ་འདི་ལབ་འདི་རྙིང་པ་དེ་ཚོ་བྱས་ད་གསར་པ་པ་ནི་ལབ་འདི་གསར་པ་དཔེ་མང་པོ་སྐྱེ་ཡོང་འདུག་ར་གུ་ལབ་འདི། ཨ་ནི་འདི་མེ་ཏོག་འདི་པར་པལ་འདི་རེད། ཚང་མ་ཡག་པོ་སྐྱེས་སོང་། མེ་ཏོག་འདི་ཚང་མ་དཔེ་ཤར་ར། ཨ་ནི་རྙིང་པ་ཆགས་གོ་ཡང་ཁོང་གསར་པ་སྐྱེ་ཡོང་ཞིང་འདི་ཚང་མ་དེ་དང་ནེ་པ་ལི་མེ་ཏོག་འདི་ཚང་མ་གསར་པ་རེད། ཨ་ནི་འདི་མེ་ཏོག་འདི་འདུག་ཨ། ཁ་སང་པུ་ར་རྙིང་པ་ཆགས་ཟེར་ར། བློ་བཟང་གིས་གང་གི་བྱམས་བརྩེ་གིས་ཚང་མ་གཏུབ་རེད་ར། ད་མེ་ཏོག་ཡང་གསར་པ་སྐྱེ་འོང་དེ་མཐོང་ཟེར་རྐང་གཅིག་སྐྱེ་ཞིག་དེ། ཚང་མ་བྱམས་བརྩེ་གིས་གཏུབ་རེད། ད་ཚང་མ་གཏུབ་ནས་བཞག་ར་གསར་པ་སྐྱེ་ཞིག་དེ། ཨ་ནི་འདི་ད་གསར་པ་འདི་མང་པོ་སྐྱེ་འོང་དེ་གསར་པ་དོ་འདི་དེ། འདི་མེ་ཏོག་གསར་པ་འདི་འདུག་ཨ་དེ། དེ་མེ་ཏོག་འདི་གསར་པ་སྐྱེ་འོང་འདུག་འདི་གསར་པ་སྐྱེ་ཟེར་ར། ཨ་ནི་དེ་ལ་འདི་མེ་ཏོག་འདི་ཚོ་ད་དཔེ་ཡག་པོ་སྐྱེས་སོང་། དེ་ཚོ་མེ་ཏོག་དེ་ཚོ། དེ། རྙིང་པ་ཆགས་ཀྱི་ཆགས་ཀྱི། ཡང་ཕ་ནས་ནི། རྙིང་པ་ཤར་ཚར་ན་ཕ་ནས་དེ་གསར་པ་དཔེ་མང་པོ་སྐྱེ་འོང་འདུག་དེ་མཐོང་ཚེ། རྙིང་པ་ཆགས་ཡང་གསར་པ་སྐྱེ་ཅིག་འདུག་དེ་དཀར་པོ་དེ་དང་དེ་ཚོ་གཅིག་པ་རེད། འདི་མེ་ཏོག་འདི་དང་འདི་དཔེ་ཡག་པོ་སྐྱེས། འདི་ཚོ་མེ་ཏོག་བདུན་པ་ནས་རྙིང་པ་ཆགས་ཡང་གོ་ཡང་འཕྲོ་བརླག་འགྲོ་བྱེད་ཡང་གསར་པ་སྐྱེ་ཅིག་འདུག་དེ། དོ། འདི་རྒྱབ་ལོགས་འདི་དང་། འདི་རྒྱབ་ལོགས་མེ་ཏོག་དེ་ཡུན་རིང་པོ་དེ་གི་རེད། འདི་སྒང་ལ་ཊ་མ་ཊར་དེ། ཊ་མ་ཊར་བྱས། ཨ་ནི་འདི་མེ་ཏོག་གཞན་པ་འདི་དེ་ལ་བཏགས་བཞག་ཡ། མདང་དགོང་ངས་འཛམ་གླིང་སྤྱི་བསང་རེད་དོ། ཨ་ནི་འོ་ཞེ་མདང་དགོང་འཛམ་གླིང་སྤྱི་བསང་ཡིན་དུས་ཙམ་པ་ལ་ང་ཚོ་ལས། རླུང་རྟ་དར་རྩེ་འདུག་ལ་ས། རླུང་རྟ་དར་ལྕོག་སྒར་ན་དར་རྩེ་ཡག་པོ་འདུག་ལ་ས་ར་བློ་བཟང་ཨ་ཅག་གིས། ཨ་ནི་བློ་བཟང་ཨ་ཅག་ཧས་བེན་གྱིས་རབ་གནས་གནང་རེད་ར། རབ་གནས་ནང་ལོགས་ལ་སླེབས་ནང་ལ་ཞབས་བརྟན་བྱས། རབ་གནས་དར་ལྕོག་ལ་རབ་གནས་གནང་པར་བྱས་རེད་ར། ཨ་ནི་མདང་དགོང་ང་ཚོ་དེ་དར་ལྕོག་བཏགས་ཡིན་པ། དེ་དར་ལྕོག་དེ་ངེད་ཀྱི་ནང་ལོགས་ནས་བཏགས་ཡིན་པ། དེ། ནང་ལོགས་ནས་བཏགས་ཡིན་པ། དེ་ནས་ནི་བྱེད་ར། དེ་ནས་ནི། ཅེས་ནང་ལོགས་པ་དེ་འདྲས་བཏགས་ཡིན་པས། ཕྱི་ལོགས་ལ་དར་ལྕོག་ཡོད་པ་རེད་དེ། དར་ལྕོག་རྙིང་པ་དེ་ཚང་མ་ཕྱི་ལོགས་ཡོད་རེད། ནས་བཀོག་མེད་བཞག་བཞིན་པ། དངོས་གནས་བྱས་ན་རྙིང་པ་དེ་བཀོག་རྗེས་ཨ་ནི་གསར་པ་སྒར་དགོས་བསམ་ཟེར། རྙིང་པ་དེ་ཚོ་ད་ལྟ་ཞེ་དྲག་འཕྲོ་བརླག་འགྲོ་མི་འདུག་ཡག་པོ་བསྡད་ཤག་ད་ལྟ་བཞག་བཞིན་པ། ཨ་ནི་མདང་དགོང་འཛམ་གླིང་སྤྱི་བསང་རེད། ཨ་ནི་རླུང་རྟ་གི་དར་རྩེ་པ་ནི་ཡག་པོ་འདུག་ལབ་སོང་། ཨ་ནི་དར་ལྕོག་གི་རབ་གནས་བྱས། ཨ་ནི་ང་ཚོ་དར་ལྕོག་དེ་ག་རེ་ཡིན་སོང་དེ་ལ་ཁྱོད་ཚོ་སྟོན་དགོས་བསམ་ཟེར། ཨ་ནི་འོ་དེ་འདྲ་རོ་རེད། ཨ་ནི་ཀེམ་ར་འདི་ག་ཅེ་ཀ་ལར་དེ་ནམ་རྒྱུན་ཀ་ལར་འགྲོ་མ་རེད་ཤག་མགོ་ཚོས་མ་སོང་ག་རེ་ཡིན་ན། ཀ་ལར་དེ་ཏོག་ཙམ་གི་སྐྱ་ཕེ་ཕེ་འགྲོ་བྱས། ཨ་ནི་ནང་ལོགས་སླེབས་ར་ནག་ཁུང་ཆགས་འགྲོ་ཞིག་རེད་ཤག་གང་ཞིག་པ་ད་ནི་བའི། ད་ངས་ག་ཅེ་བིན་ཌི་ཚར་སོང་། བིན་ཌི་ཚར། དེ། དེ་དོ། སིལ་སིལ་ཆགས་དོ། ད་དེ་སྣབས་དུ་འགྲོ་ཡོད་མ་རེད། སྣབས་དུ་འགྲོ་ཡོད་མ་རེད་དེ། སིལ་སིལ་ཆགས་དོ། དེ། དོ། ཨ་ནི་ཁ་པུ་ར་མ་རྒྱབ་པ་བྱས། ཁ་ཕྱེད་ཀ་ཟིག་རྒྱབ། ཨ་ནི་དེ་བསད། ཨ་ནི་འབྲས་དེ་ད་ལྟ་ཚོས་ར་འདུག་སྐར་མ་7་འདུག་དེ་སྐར་མ་7་དེ་འབྲས་དེ་ཚོས་ན་ཨ་ནི་ང་ཁ་ལག་ཟ་ཡ་ཡིན། खाना खाते हैं། ཉུང་ཉུང་ཅིག་ཟ་ཡ་ཡིན། མང་པོ་ཟ་གི་མེད། ཡ་འདི་འདྲ་ཅིག་རེད། ད་ལྟ་གས་ལ་ཡ་མི་འདུག་ཀ་ལར་བྱུག་རྒྱུ་དེ་ངས་ཁྱོད་ཚོ་སྟོན་སོང་། ཀ་ལར་འོ་དེ་རང་བྱུག་ཡ་ཡིན་ར། ཀ་ལར་འོ་དེ་རང་བྱུག་ཡ་ཡིན། ཨ་ནི་ཇེག་སན་ལ་འགྲོ། ཀ་ལར་དེ་བྱུག་ཨ་ནི་ཚུར་ནང་ལ་སླེབས། ཨ་ནི་ཇེག་སན་ཧའི་ལ་ཡང་ཙག་ག་ཙིག་ཟ་ཡ་བཏུང་ཡ་འདྲ་བོ་དང་ཁ་ལག་འདྲ་བོ་ཉོ་དགོས་ཡོད་ན་དེ་ཚོ་ཉོས་ར། པ་ཊེལ་བ་ཛར་གཅིག་འགྲོ་ཡིན་པ། པ་ཊེལ་བ་ཛར་གཅིག་འགྲོ། ཨ་ནི་མ་ཧཱ་ར་ཇ་སུའིཊ་ལ་གཅིག་འགྲོ་ནི་ཇ་ལེ་བི་གཅིག་ཉོ་ག་འགྲོ་ཡིན་པ། ཁ་ཅིག་ང་ཇ་ལེ་བི་དགའ་བོ་ཡོད། ཨ་ནི་དེ་མ་ཟ་ནི་དཔེ་མང་པོ་འགྲོ་སོང་། ད་ང་དེ་རིང་ཞོར་ཏོ་ར། ཨ་ནི་རྩེད་མོ་བཟོས། པ་ཊེལ་ལ་འགྲོ། ཙག་དི་མ་དེ་གཅིག་ཉོས། ཨ་ནི་ཇ་ལེ་བི་གཅིག་ཉོས། ཨ་ནི་ཚུར་ནང་ལོགས་ལ་ཡིན། ཡ་ཡ། ཨ་ནི་ཚང་མ་ལོ་སྟོན་གྱི་འདོད་བྱུང་ར། བའི།